མ་ཤེས། རྒྱ་མཚོ་ལ་ནི་འོ་གཅིག་གི་ཁམས། ཨ་ཡོ་ཐིམ། དེ་ཚོ་གོ། དེ་ཚོ་སེམས་ལྷོད་ལྷོད་བྱེད་དགོས་ཟེར། དང་པོ་སེམས་ལྷོད་ལྷོད་བྱེད་རེད། སེམས་ལྷོད་ལྷོད་བྱེད་འདོད་ལེན་ཡོང་གི་ཡིན་ཟེར། ཁྱེད་རྣམ་པ་ཚོས་མོ་རང་ད་ཡང་དེ་ཡང་མགྱོགས་པོ་ཤོག་ད་ཁ། དེ་ནི་མི་གཞས་འདོན་དགོས་གི་རེད་བ་མ་གཏོགས། དེ་ནི་ཁ་རོག་གཞས་འདོན་བྱས་ན་ཡང་དཀའ་ལས་ཡོད་རེད་བ་ཁོང་། དེ་ཁོང་ད་དོ་དགོང་འདི་ན་ལྷག་འགྲོ་གི་འདུག་ཟེར་ནས་འོ་ཁྱེད་འོ་སྒྲ་ཁྲ་ཅང་སྤྲང་མོ་རྒྱག་གི་འདུག་འདི་ནང་ལ་སྒོ་རྒྱག་ཨ་ལ། ཐུབ་པ་ལ་ཐ་སྙད་རྡོག་རེ་རྡོག་རེ་གཉིས་རེ་བསྐྲུན། རེད་རེད་རེད། ཡ། དང་པོ་ད་ཡང་ཡར་བཞག་ཚར་རྗེས་མོ་རང་གི་གླུ་ཡག་པོ་ལེན་ཤེས་ཀྱི་འདུག་བ། དེ་ལེན་བྱས་རེད། ཁྱེད་བོད་ཡིག་སྦྱང་མྱོང་ཡོད་རེད་བ། ངས་ཁྱེད་ལ་དང་པོ་ཐ་སྙད་ཅིག་འདྲི་ཡོང་བ། ཁུ་ཧོང་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཁྱོད་དེ་ཁ་ལ་སོང་འདུག་བ་ད་ལྟ། ཁུ་ཧོང་། ཁུ་ཧོང་ཟེར་ནས་ད་ལྟ་ཁ་ལ་གཅིག་མི་འདུག་བ། དེ་འདི་དམར་པོ་འདྲ་དེ། ཁུ་ཧོང་ཟེར་ག་ཅི་ཟེར། ཧ་མི་གོ། ཧ་མི་གོ། དེ་ནམ་རྒྱུན་ག་རེ་ལབ་གི་ཡོད། ནམ་རྒྱུན་ཅི་ད། ཁུ་ཧོང་ལ། ཁུ་ཧོང་ལ་ཁུ་ཧོང་ཟེར། ཁུ་ཧོང་ཟེར་གི་ཡོད། ཁུ་ཧོང་ལ་ཁུ་ཧོང་ཟེར་གི་ཡོད་ཟེར་ནམ་རྒྱུན། རྩེད་མོ་ལབ་མཁན་ཁ་ཡོད་ཀྱི་མ་རེད། ད་ང་ཚོ་གནས་བབ་འདི་ལྟ་བུ་ཅིག་ལ་ལྷུང་ཚར་རྗེས་ད་བོད་ཡིག་ཅིག་དག་མ་ཅིག་ལབ་དགོས་ཟེར་ན་ཡང་དཀའ་ལས་ཁག་པོ་འདྲ་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་གི་ལྷོད་ལྷོད་བྱེད་ཉན་གི་མ་རེད་བ། ལབ་དགོས་གི་རེད་བ། ཁུ་ཧོང་ཟེར་ན་མཆུ་རྩི་མེད་འགྲོ། མཆུ་རྩི་མེད། མཆུ་རྩི། མཆུ་རྩི། ཨོ་ཡ། ཁུ་ཧོང་བི་ཟེར་ན། ཁུ་ཧོང་བི། ཧ་མི་གོ། ཆུ་སྨྱུག་ཟེར་གི་འདུག་བ། ཆུ་སྨྱུག་ཨ། བི་ཟེར་ན་སྨྱུ་གུ་རེད་བ། སྨྱུག་ཆུ་སྨྱུག་ཟེར་གི་འདུག་བ། ད་དུང་མུ་མཐུད་ཅིག་འདྲི་ཨ་རེད། ཁོང་སླ་བོ་འདྲ་འདྲ་ཡོང་བ། ཧོང་ཏུན་ཟེར་ན། ཧོང་ཏུན། ངའི་དྲི་བ་ནང་དེ་ལྷག་ས་ཡོད་མ་རེད། སློབ་མ་ཟེར། ཨོ། ལུས་ཏན་ཟེར་ན། བློ་སྦྱང་ཟེར། བློ་སྦྱང་། སུའི་ཏའོ་ཟེར་ན། སྦུག་ལམ་ཟེར། ཕུག་ལམ། ཨོ་ད་ཡག་པོ་ཤེས་ཀྱི་འདུག་ད་སྔ་བས་ཡིན། དེ་ནི་མི་མ་ཤང་། མི་མ་ཤང་། མི་མ་ཤང་ནི་ག་ནི་གི་ཧ་མི་གོ། སང་སྒམ་ཟེར་གི་འདུག་བ། སང་སྒམ་ཨ། ཅི་སུན་ཆི། ཅི་སུན་ཆི་གི། ཙི་ཅང་། ཙི་ཅང་ཆི། ཙི་ཅང་ཨེ། ཁོང་རྣམ་པ་ཚོ་ཁ་མ་ཉོན་དང་མ་འཕྲོད་འགྲོ་གི་རེད་ཁྱོད་ཀྱང་། ཙི་ཅང་ཟེར། ཙི་ཅང་མ་རེད་བ། རྩིས་ཆས་རེད་བ། རྩིས་ཆས། རྩིས་ཆས། ཨོ་ཡ། དེ་ནི་ནོ་ཀྲུང་། ནོ་ཀྲུང་། ཆུ་ཚོད་འཁོར་ལོ་རེད། ཆུ་ཚོད་ནི། ཆུ་ཚོད་འཁོར་ལོ། ནོ་ཀྲུང་ཅུང་དུ་ཟེར་གི་འདུག་བ། ཅུང་དུ། ཅུང་དུ་ཟེར་ན་གོ་མྱོང་ཡོད། ཨོ་ཡ། དེ་ནི་ཧྭ་ཀྲོང་ཤང་ལ་ག་རེ་ལབ་དགོས་རེད། ཧ་མི་ཤེས། མི་ཤེས། མི་ཤེས། ཁྱེད་རྣམ་པ་ཚོས་ཨེ་ཤེས། ཁོང་གིས་ཨེ་ཤེས། ཧྭ་ཀྲོང་ཤང་། ཧྭ་ཀྲོང་ཟེར་ན་ག་རེ་ཟེར་གི་རེད། ཧ་མ་རེད། ཧ་མི་གོ་ཨེ། ཨོ་ཡ། ཧྭ་ཀྲོང་ཤང་ཟེར་ན་གཟུགས་སྒམ་རེད་བ། གཟུགས་སྒམ། གཟུགས་སྒམ་ལབ་གི་འདུག་བ། ཡ་དེ་ནི་མཚམས་འདི་ནས། ངས་དང་པོ་འཚམས་འདྲི་ཅིག་ཞུ་ཡོང་རེད། དེ་ནི་ཁྱེད་གླུ་ཅིག་ལེན་རོགས་གྱིས། དེ་ནི་ང་ཚོ་དེ་ཙམ་གྱིས་ད་ཡང་འདི་ཁ་ལ་བཞག་ཡོད་རེད། དེ་ང་ཚོ་གླུ་ནམ། ངས་རྒས་འོང་། 我想笑，རྒས་འོང་། ཁྱོད་རྒས་ཡོང་གི་ཡོད། ག་རེ་ཟེར་གི། ཅིག་གསུངས་དང་གནད་འགག་ཡོད་མ་རེད་ལ། ག་རེ་ཟེར། མེད། ངས་རྒས་འོང་དུ་གླུ་ལེན་ག། གླུ་ལེན་དཀའ་ནི་རེད། གླུ་ལེན་དཀའ་ཟེར་མ། གླུ་ལེན་ག་རྒས་འོང་དུ་ཁོ་ཚོ་རྒས་འོང་ན་ངས། ཨོ་ཁོང་ཚོ་རྒས་མ་ཡོང་ཟེར། ཨ་རེད། ཅེས་ཚང་མ་དེ་འདྲ་ཅིག་སེམས་ལྷོད་ལྷོད་ཅིག་གནང་རོགས་བྱེད། ད་དེ་རྒས་མ་ཡོང་རེད། རྒས་སྤྱི་བཏང་རྒས་མ་ཡོང་ཟེར་ན་ཡང་དེ་ལབ་རྒྱུ་མི་འདུག་ཚང་མ་དགའ་དགོས་བྱེད་དེ་རེད་བ། དེ་ཡང་ཁོང་ལ་དེ་ཁྲིད་དགོས་འདྲ་པོ་ཅིག་བྱས་མ་ཡོང་རེད། ད་བུ་མོ་ཅིག་གིས་འདི་འདྲ་པོ་གི་སྒང་ནས་སྐད་ཆ་བཤད། གླུ་ལེན་དེ་འདྲ་བྱས་ལ་དངོས་གནས་དྲང་གནས་དཀའ་ལས་ཏོག་ཙམ་ཡོད་རེད་བ། སྤྱི་བཏང་ཕོ་མོ་འདྲ་མཉམ་རེད་དེ། ཡང་བུ་མོ་ད་ལྟ་སྤྱི་ཚོགས་སྒང་ནས་ཡང་ཏོག་ཙམ་ཞུ་གི་འདུག་བ། དྲང་མོ་བཤད་ན། དེ་ཡིན་དུས་ཚང་མ་གི་དེ་འདྲ་ཐུགས་ལ་འཇགས་རོགས་བྱེད་རེད། བཀའ་དྲིན་ཆེ། ཁོ་རང་མིང་ལ་ལྷ་མོ་ཟེར་གི་རེད་བ། མོ་རང་བསོད་ནམས་ལྷ་མོ། བསོད་ནམས་ལྷ་མོ་ཟེར་ཞུ་གི་ཡོད་ཟེར། ཨ་ནི་ཕ་ཡུལ་དར་རྩེ་མདོ་ནས་རེད་བ། འོ་ཡ། རྒྱལ་ཕྱི་ནང་ཀུན་གྱི་སྐུ་མགྲོན་རྣམ་པ་དང་ཁྱད་པར་དུ་ཁ་བ་གངས་རི་ལྗོངས་དུ་གནས་ཡོང་མཁན་ཕ་ནུ་སྤུན་མཆེད་རྣམ་པ། ཁྱེད་རྣམ་པ་ཆ་ཚང་ལ་དགོང་མོ་བདེ་ལེགས། དོ་དགོང་ཡིན་ན་ད་ང་རང་གི་ཐད་གཏོང་ལེ་ཚན་ནང་ལོགས་ལ། ཡིན་ན་ད་རྒན་ཁོང་ཡང་དམིགས་བསལ་ཕེབས་འདུག་བ། དེ་ཡིན་དུས་ཁོང་ཕ་ཡུལ་འདྲ་ཡིན་ན་འདི་དར་རྩེ་མདོ་ནས་རེད། དེ་ནས་ཁོ་མོ་རང་གི་མཚན་ལ་འདི་བསོད་ནམས་ལྷ་མོ་ཞུ་གི་ཡོད་ཟེར། ཨ་ནི་མཚམས་འདི་ནས་ མོ་རང་གི་ད་ཚང་མ་ལོ་ལ་ཨ་ནི་གླུ་དབྱངས་ཅིག་འབུལ་ཡོང་གི་ཡིན་ཟེར། དེ་ནས་ཆ་ཚང་ལོ་གི་ཁོང་གི་གླུ་དབྱངས་དེ་ཅིག་ག་རེ་རེད། ད་ཐུགས་དང་མཐུན་པའི་གི་སྨོན་འདུན་ཡང་ནས་ཡང་དུ་ཞུ་གི་ཡིན། ཡ། ངས་དགེ་བ་ཨ་ཡོ། ཁྱེད་དགེ་མ་ཡོང་ད། ཁོང་རྣམ་པ་དགེ་ཡོང་གི་མ་རེད་ད། ཁྱོད་དགེ་མ་བྱེད་ཨ། གླུ་བླངས་ཚར་གྱི་དགེ་ཆོག་གི་རེད་བ། གླུ་མ་བླངས་གོང་ལ་དགེ་ཡོད་བ་ཡོད་མ་དེ་ཁོང་གི་ལྐོག་ཐུབ་གི་མི་འདུག་བ། ཨ་ཡོ་བ་དགེ་ནི། ད་ཡིན། འགྱུར་ཆུང་མཛེས་སྡུག་ལྡན་པའི་གངས་རི་ཞིང་ཁམས། མ་རེད། མོ་རང་དེ་ཞེས་དེ་འདྲ་ཁོང་ཚོ་ལ་མ་ལྟ་ཨ་རེད། ཁོང་ཚོ་ལ་མ་ལྟ། ང་ཚོ་འདི་ན་ཕར་འགྲོ་རེད། ང་ཚོ་འདི་ན་ཕར་འགྲོ། ཁྱེད་རྣམ་པ་ཏོག་ཙམ་ག་ལེ་གཅིག་གོ། དེ་མོ་རང་གི་གླུ་དེ་ལྐོག་ཐུབ་གི་མི་འདུག་རེད། དེ་མ་གླུ་དེ་ཡག་པོ་ཅིག་འགྲོ་རེད། ཚང་མ་གིས་མོ་རང་ལ་སྐད་མི་འདུག་དྲན་ཡོང་ས་རེད། དངོས་གནས་དྲང་གནས་ཡང་འདི་ན་ཕར་ཅིག་འགྲོ་རེད། ཨ་རེད། མགྱོགས་པོ་ཡིན། ཨོ་ཡ། ཡ་ཁྱེད་རྣམ་པ་དེ་ཏོག་ཙམ་སྒུག་ཨ། ཏོག་ཙམ་སྒུག་རོགས་གྱིས། ཡ། ད་ཐད་གཏོང་བ་འདི་ན་ཚུར་ཕེབས་དགོས། ད་གླུ་བརྙན་ལེན་མཁན་ག་འདུག་ད། འདི་ན་ཚུར་དགོས་ཚུར། སུ་ལེ། ཡ་ཁྱེད་འདི་ན་ལ་རེད་ཟེར་འདི་ན། མོ་ལེ་ཁོ། འདི། མ་རེད་མ་རེད། ཁོང་འདི་ནས་ཕར་ལྟ་དགོས་ཀྱི་རེད་དེ་ན། འདི་ན། ཨོ་ཡ་འདི་ན་ལངས་ཀྱི། ཨོ་ད་ཡིན་དགོས་རེད་བ། གཙོ་བོ་ཁོང་རྣམ་པ་རེད་བ། ཡ། ཁྱེད་རྣམ་པ་སྔོན་དུ་དེ་འདྲ་མ་ལྟ་སྐུ་ཚེ་རིང་ལེན་ཐུབ་ཀྱི་མི་འདུག་ཟེར་གྱི། ཏོག་ཙམ་ག་ལེ་བྱེད་རོགས། ཨོ་ཡ། ཨ་ཡོ་དེ་ན། འགྱུར་ཆུང་མཛེས་སྡུག་ལྡན་པའི་གངས་རི་ཞིང་ཁམས་ལ། སྐད་ཏོག་ཙམ་ཆད་འགྲོ་གི་འདུག་སྐད་ཏོག་ཙམ་ཆད་འགྲོ་གི་འདུག་ཆུང་ཆུང་ཅིག་ཡང་ད། དེ་བརྒྱ་ཆ་100་བཟང་གི་ཡོད་རེད། འགྱུར་ཆུང་མཛེས་སྡུག་ལྡན་པའི་ཟེར་ཡང་ག་ལེ་ག་ལེ་ལེན་དགོས་རེད་མ་གཏོགས་དེ་ལྐོག་ཐུབ་གི་མ་རེད་བ། ད་ལྟ་གླུ་པ་ཡིན་ན་འདྲ་གླུ་མ་ཡིན་ན་འདྲ་རྒན་ཀུན་དགའ་རིན་ཆེན་ག་ཡང་ལྐོག་ཐུབ་གི་མི་འདུག་དངོས་གནས་དྲང་གནས་ལྐོག་ཐུབ་གི་མི་འདུག་དེ་ཆེས་ཁག་ཡོད་མ་རེད་བ། ག་ལེ་ག་ལེ་ལེན་དགོས་གི་རེད། འགྱུར་ཆུང་མཛེས་སྡུག་ལྡན་པའི་གངས་རི་ཞིང་ཁམས་ལ། ཨ་ཡོ། དེ་འདྲ་བོ་ཡ། གཅིག་གཉིས་གསུམ། འགྱུར་ཆུང་མཛེས་སྡུག་ལྡན་པའི་གངས་རི་ཞིང་ཁམས་ལ། རྒྱ་མཚོ་ལ་ནི་འོ་ཅིག་གི་ཁ་ནས། གསེར་ཁྲི་པདྨའི་སྟེང་ལ་འོ་ནམ་མཁའི་ལྷ་མོ་བཞུགས་ཡོད། སྐུ་ལུས་པདྨའི་མདོག་འདྲ། སྐུ་ལ་བྱམས་སེམས་ཆེ་བ། འོ་ནམ་མཁའི་ལྷ་མོ། ཨོ། ད་དགེ་ཡོང་གི་འདུག་ཡ་ཁ་ཡོད་ཀྱི་མ་རེད་ཡ། ཁོང་ལ་ཅིག་ཁྱི་མིག་རེད་ན་ཇ་རེད་ན་ཅིག་སྤྲོད་ཤོག་ག་རེ་དོ་ཡ། ཡ་འདི་ཁྱི་མིག་དེ་སེམས་ཚོ་ཟིག་ཙང་ཡིན། ག་རེ་ཟེར། འདི་ན། སྤྲོ་ཨེ། ཡ་དེ་ནི་བྲོ་ཅིག་འཁྲབ། མོ་རང་གི་ཏག་ཏག་རྒྱ་བྲོ་འཁྲབ་དགོས་ཟེར། དོ་དགོང་། ཅི་ཟེར་སྒྲ་སྒམ་ཡོད་མ་རེད་བ་སྒྲ་སྒམ། ཁ་པར་ནང་སྟབས་བདེ་བོ་འདྲ་ཡོད་ན། ཡང་ན་དེ་ནི་བྲོ་ཅིག་འཁྲབ་ཀྱི་རེད། ཨ་ལ། ཁོ་ཀྲོམ་ཅིག་གིས་ཏེ་ངས་གྱོན། ཁོ་ཨེ། ཁོ་ངོ་ཨེ་ཤེས། ག་རེ་ཟེར། ཨོ། གླུ་ཅིག་ལེན་རོགས་ཟེར། ཡང་ན་གླུ་ཅིག་ལེན་རོགས་བྱེད་རེད། ཁོང་རྣམ་པ་སུ་ཚོས་གླུ་ལེན་རོགས་བྱེད་ཟེར། ཡང་བསྐྱར་ཟེར་བསྡད་ཀྱི་འདུག་ཡང་ཉིན་ལམ་དུ་གླུ་ཅིག་འཕོ་ན་བྲོ་བརྡུང་ན་དེ་ང་ཚོ་དོ་དགོང་སྒྲ་སྒམ་ཆད་མི་འདུག་བ། དེ་ཐབས་ཤེས་མི་འདུག་བ། ཧྲུའུ་ཅི་ནང་ཆེན་ཨ་འདི། ཁ་པར་ནང་ཆེན་གཏོང་ཡ་མི་ཉན་ལ། ཁ་པར་ནང་དུ་ཉན་ནི་མ་རེད། ཁ་པར་ནང་དུ་ཤུགས་ཆེ་ཆར་པ་འབབ་འདུག་སྐད་སྐྲ་མོ་གོ་གི་མ་རེད། ཆར་པ་བབས་འདུག་སྐད་གོ་ཐུབ་མ་རེད་བ། ཡ། གླུ་ཅིག་ལེན་རོགས་གྱིས་ཟེར། ཡང་བསྐྱར་ཟེར། གཞན་དག་གླུ་གཞན་དག་ལེན་ཆོག་གི་རེད་བ། ཁོང་རྣམ་པ་ཏོག་ཙམ་ཕར་སང་སང་བཟོས་སོང་། དེ་ཚོ་ཏོག་ཙམ་སྐུ་ཚེ་མེད་གང་སང་། དྲི་བ་འདྲི་དེ་དེ་ནས་སྒུག་རོགས་གྱིས་ཡ། ཡང་མགྱོགས་པོ་ཡིན། མེད་རེད། ཨ་ནི་ཆེ་གོ་སེ་ཁ་པར་ནང་ཆེ་འདི། ཁ་པར་ནང་ཆེ་གླུ་གཏོང་དེ་བ་སེ་ང་ནས་རེད་དོ། ཁ་པར་ནང་གླུ་གཏོང་དགོས། ཁ་པར་ནང་ཆེ་གླུ་གཏོང་དེ་བ་སེ་ནས་རྒྱུ། ཡ་གཅིག་སྟོན་དང་། དང་པོ་གཅིག་སྟོན་དང་། ཆི་ཏུ་གླུ་ལེན་ཟེར་རེད། ཁྱད་པར་ཡོད་མ་རེད། ཆི་ཏུ་ལེན། ཆུང་འདྲིས་ཆུང་འདྲིས། ཡ་ཆུང་འདྲིས་ཆུང་འདྲིས་ཟེར་ཡ་གཅིག་བླངས་དང་། ཨ་མ་ད་གང་ག་ཡ་མགྱོགས་པོ་ཡིན། གཅིག་གཉིས་གསུམ། ཆུང་འདྲིས་ལ་ཆུང་འདྲིས། ཆུང་འདྲིས་བྱམས་པ། ཆུང་འདྲིས་ལ་ཆུང་འདྲིས། ཆུང་འདྲིས་བྱམས་པ། མ་རེད། མགོ་རྐང་ཚང་པོ་ཅིག་ལེན་དགོས་ཀྱི་རེད་བ། མགོ་ནས་རྐང་ཚང་པོ་ཅིག་བླངས་ན་ཡག་པོ་ཡོད་ས་རེད། ངས་འདི་སྤྲོད་རྒྱུ་རེད། ག་ལེ་ག་ལེ་ཡིན། ཁོང་རྣམ་པ་ཚོ་རྒས་ཡོང་གི་མ་རེད་ཨ། ང་རྒས་ཡོང་ནི་མི་འདུག་ག་ལེ་ག་ལེ་ཡིན། ངས་སྤྲོད་རྒྱུ་རེད། ཁྱོད་བྲོ་འཆམ་དགོས། ཡ་དེ་ནས་བྲོ་འཆམ་གྱི། ཁོང་རྣམ་པ་ཚོ་འདྲ་ག་འདུག་ཨ། ག་རེ་ཟེར་གི། དེ་ཁོང་ཚོ་དེ་ན་སྒོ་སེ་ཐུབ་གི་མི་འདུག་ཁོང་ཚོ་འཁྲབ་སྟོན་བཙལ་ཡོང་མི་ད་ལེ། ཟེར་བ་ལ། སྒོ་སེ་ཐུབ་གི་མི་འདུག་ཟེར། ཁོང་རྣམ་པ་ཚོ་འདི་ནང་ལོགས་ལ་བརྩིས་ཤག་ཡ་དེ་ནས་བྲོ་ཅིག་གཏོང་བྱས་རེད། ཡ་བྲོ་ཁྱེད་གླུ་ག་རེ་ཡིན་གིན། གླུ་ག་རེ་ཡིན། བྱང་ཆུབ། བྱང་ཆུབ་སེམས་དཔའ་ཨེ། གླུ། བྱང་ཆུབ་སེམས་དཔའ་བྱང་ཆུབ་ཀྱི་ཟིག་གི་ཆེད་རེད། ཨོ་ཡ། གངས་ཕྲུག་དཔལ་ལྡན་རེད་བ། ཡ། གཅིག་གཅིག་སོང་། སུ་ཟེར་གི་ཡོད་ཧ་གོ་མ་དེ་ད་རྒན་གོང་གི་གླུ་ཅིག་ཅི་རེད། ནག་ཆུ་སྐོར་བྲོ་རེད། མ་རེད། དེ་ནི། དེ་རེད་བ། ཨོ་ཡ། ཡ་འདི་ཡིན་ཟེར། ཁྱེད་སྐད། ཨོ་ཡ། དེ་ཚོ་གོ་ཨ། ཡ་ད་བྲོ། འདི་ན་འཁྲབ་དགོས་རོ། ཡ་འདི་ན་ཕར་འཁྲབ་ན་དགེ། འདི་ནས་ཕར་ཁོར་ཡུག་དེ་ཚོ་ཡག་གི་འདུག་འདི་ན་འདི་ན་ཡིན། འདི་ན་འདི་ན། ཡ་ཕར་ཐོག་ཡ་ཕར། ཡ་འདི་འདི་ན་ཡིན། འདི་ན་ཡིན། ཡ་ཡ།